基本上就是，手部的部分就是你要对这个骨头要，其实我们每个关节都是要对骨头要了解。 བྱས་ཙང་ང་ཚོ་ག་རེ་བྱས་པ་ཡིན་ན་རུས་ཁོག་གི་འཐུས་ཚང་རུས་པ་གི་བཟོ་ལྟ་དེ་ཧ་གོ་དགོས་རེད། 那我们看这个176。 176。 这个手的骨 头。 176。 那这个手部的骨头，我们就是大拇指还有小拇指，我们分内侧大拇指这一侧，还有小指侧这两边的骨头。 བྱས་ཙང་ང་ཚོ་ཨ་ནི་མཐེ་མོ་ཆུང་གི་ལག་ཕྲེང་ཚིགས་དང་ཨ་ནི་མཐེ་ཆུང་ཆུང་གི་ཕྲེང་ཚིགས་གཉིས་དབྱེ་བ་གཉིས་བྱེད་དགོས་རེད། 开始录了。 开始录了。 哦，怕你忘了按，对吧？那我们看这个下面这一张，就是我们有画，这是我们背侧的，上面是前侧，下面是背侧，就是从手背这样看。 བྱས་ཙང་རི་མོ་གཉིས་འདུག་སྒང་དེ་ང་ཚོ་གི་ལག་པ་ནང་ལ་ལྟ་རྒྱུ་ལག་མཐིལ་ནས་ལྟ་རྒྱུ་དེ་རེད་ལ། རྒྱབ་དེ་ང་ཚོ་ལག་འོག་དེ་ལག་རྒྱབ་ནས་ལྟ་རྒྱུ་དེ་རེད་ལ། 我们为什么要研究背侧？就是比较少研究手掌侧，是因为手掌的肌肉太多了，你要去推动骨头不容易。 ང་ཚོ་ག་རེ་བྱས་ནས་ཨ་ནི་ལག་པ་རྒྱབ་དེ་མང་བ་ཞིབ་འཇུག་བྱས་འགྲོ་དང་ནང་ནས་ཞེ་དྲག་མ་བྱས་རེད། ག་རེ་བྱས་ནས་རེད་ལབ་ན་ནང་ཁ་ཅིག་ལག་མཐིལ་ཚང་མ་གི་ཤ་ཚང་མ་མང་བ་ཡོད་དུས་སོ་སོ་གི་རུས་ཁོག་ལ་སྙོབ་ཡ་དཀའ་ལས་ཁག་ཡོད་རེད། 那你记得我们把这个就是手腕的骨头，手腕，手掌，手腕，就是我们这个手腕下来的这个骨头。 བྱས་ཙང་འདི་ང་ཚོ་འོག་ལ་གི་ལག་པ་ཕྲེང་ཚིགས་དེ་རེད་ལ་ཟེར་ང་ཚོ། 那我们把这从背后看，背面就是我们手背后面看，我们可以看到有七块骨头。 ང་ཚོ་ལག་པ་རྒྱབ་ནས་ལྟ་བ་ན་ང་ཚོ་རུས་ཁོག་མ་ཆུང་ཆུང་བདུན་མཐོང་ཐུབ་ཀྱི་རེད་ལ། 那我们分成上面跟下面，上面是三块骨头，下面是四块骨头。 ཨ་ནི་བྱས་ཙང་ང་ཚོ་བགོ་བཤའ་གཉིས་བརྒྱབ་པ་རེད། སྒང་ལ་དང་འོག་ལ་ལབ་ནས་སྒང་ལ་གསུམ་བྱས་འོག་ལ་བཞི་བྱས། 那上面当然它是跟这个尺骨跟桡骨交接。 བྱས་ཙང་སྒང་དེ་ག་དང་མཐུད་དུ་ཡོད་ལབ་ན་ང་ཚོ་གི་མཇིང་ང་ཆེ་བ་དང་ཆུང་བ་གཉིས་ཀ་མཉམ་དུ་མཐུད་དུ་རེད། 所以在手腕的部分，尺骨跟桡骨来讲，桡骨是比较大块的，比较粗的，尺骨是比较小的。 བྱས་ཙང་ང་ཚོ་གི་ལག་པ་ལ་ལྟ་བ་ཞིག་ན་མཇིང་ང་ཆེ་བ་དང་ཆུང་བ་གཉིས་ལ་ཆེ་བ་དེ་ཏོག་ཙམ་རུས་ཁོག་ཆེ་བ་ཡོད་རེད་ལ། ཆུང་བ་དེ་ཆུང་བ་ཡོད་རེད་ལ། 但是到这个手肘的部分，尺骨就比较大，桡骨就比较小。 ཨ་ནི་ཡར་སྒང་སླེབས་དུས་དཔུང་པ་ཕྱོགས་ལ་སླེབས་དུས་ཨ་ནི་མཇིང་ང་ཆུང་བ་དེ་མགོ་དེ་ཆེ་བ་ཡོད་རེད་ལ། མཇིང་ང་ཆེ་བ་དེ་ཏོག་ཙམ་ཆུང་བ་ཡོད་རེད་ལ། 那桡骨主要就是大拇指，桡骨主要是负责这三根手指头，大拇指、食指、中指。 བྱས་ཙང་ང་ཚོ་གི་ཨ་ནི་རེ་ཌི་ཡས་ལབ་མཁན་འདུག་འོ་དེ་ག་རེ་སྟངས་འཛིན་བྱེད་དགོས་རེད་ཟེར་ན་ལག་པ་མཛུབ་མོ་གསུམ་དེ་སྟངས་འཛིན་བྱེད་དགོས་རེད་ལ། 它是属于比较灵活，所以我们拿东西呀、写东西呀、做很多手工的东西，都是很多都用到这三个手指头。 བྱས་ཙང་ང་ཚོ་གི་ལག་པ་ལས་ཀ་མང་པོ་བྱེད་དུས་ལག་པ་ལས་ཀ་མང་པོ་ག་རེ་བྱས་ན་མང་ཆེ་བ་འདི་གསུམ་བེད་སྤྱོད་བཏང་གི་རེད་ལ། 但是我们提重的话，可能就会用到这个尺骨这一侧。 ཡིན་ན་ཡང་ང་ཚོ་གི་ཅ་ལག་འདྲ་བོ་དང་དུ་རྒྱུ་ཚ་བོ་བཅག་དུས་འདི་འོག་ལ་ཁ་ཅིག་འདི་བེད་སྤྱོད་བཏང་གི་རེད་ལ། 所以我们抬东西都会用这里抬。 བྱས་ཙང་ང་ཚོ་ཅ་ལག་མང་ཆེ་བ་བཅག་དུས་འདུག་བཅག་གི་ཡོད་ལ། 或是买东西会这样吗？对吧？ ཨ་ནི་ཅ་ལག་འདྲ་བོ་ཉོ་ག་འགྲོ་དུས་ 靠到这一侧。 མང་ཆེ་བ་འདི་ལག་པ་འདི་ལ་བཞག་འགྲོ་གི་ཡོད་ལ། 哦，当然你也可能用食指啊、中指这样提着也有。 ཨ་ནི་ད་ནང་བཞིན་ང་ཚོས་འདི་གཉིས་བྱས་ནས་ཡང་དེ་ལ་ཁུར་ཡ་ཡོང་གི་རེད་ལ། 但如果很重的话，可能你这两个手指会受不了。 གལ་སྲིད་དཔེ་ལྗིད་ཚ་བོ་ཡོད་ན་འདི་གཉིས་ཀྱིས་བརླག་ཐུབ་ཀྱི་མ་རེད་ལ། 所以你就需要靠手掌这里。 བྱས་ཙང་ཁྱེད་རང་གིས་འདི་ང་ཚོ་ལག་པ་འདི་ཆུ་ལ་འབད་མཉེ་དགོས་རེད་ལ། 所以这上面，然后所以尺骨、桡骨下来就是上面这三块小骨头。 བྱས་ཙང་ང་ཚོ་གི་ད་ཨ་ནན་དང་རེ་ཌི་ཡས་གི་འོག་ལ་དེ་ང་ཚོ་གི་སྒང་ལ་རུས་ཁོག་གསུམ་དང་ཕྲེང་ཚིགས་དེ་འོ་དེ་སླེབས་ཀྱི་རེད་ལ། 那中间这一块叫打瓦蹦，就是月状骨。 བྱས་ཙང་ང་ཚོ་ད་ དང་པོ་འདི་གསུམ་པ་གི་དང་པོ་མ་རེད། དཀྱིལ་མ་དེ་ག་ལ་ཟེར། ལུས་ནོར་ལུས་སྤོང་རེད། འོ་ལུས་ནོར་ཟླ་བ་སྤོང་རེད་ལ། 这ཟླ་བ་སྤོང་是要这样子弯，这样子的时候它才会出来。 བྱས་ཙང་དེ་ལུས་ནོར་སྤོང་ལ་ཁེལ་ཏེ་འདུག་སེ་མནན་དུས་གཞི་ནས་ཚུར་ཐོན་གྱི་རེད་ལ། ལག་པ་འདུག་སེ་བྱས་ནས། 然后如果你抬起来，它就跑进去了。 གལ་སྲིད་ལག་པ་འདུག་སེ་བཀྱགས་ཡོང་ན་ཁོ་རང་ཡར་ནང་འཛུལ་ནི་གི་རེད་ལ། 啊，腭泵刚好在耻骨跟桡骨的交接这里。 ཅེས་ལུས་ནོར་སྤོང་ལ་ཁེལ་ཏེ་ང་ཚོ་གི་ཨ་ནང་དང་རྭ་ཅོ་གཉིས་དཀྱིལ་མ་ལ་ཡོད་རེད་ལ། 所以腭泵的两侧的放松很重要。 བྱས་ཙང་ཁོ་རང་གི་གཡས་གཡོན་གཉིས་ཀྱི་ལྷོད་ལྷོད་ཟེར་དེ་དཔེ་གལ་ཆེན་པོ་རེད་ལ། 因为这个拉力，我们手腕，我们手做很多工作，手腕常常在动，所以力量会要怎么进到耻骨跟桡骨这个关节面的使用，会造成一个很大的影响。 བྱས་ཙང་ང་ཚོ་ལག་པ་ལས་ཀ་ག་རེ་བྱས་ན་འདུག་སེ་འགུལ་སྐྱོད་མང་པོ་བཏང་དུས་ཨ་ནི་ཤུགས་དེ་འདུག་སེ་ཡས་ང་ཚོ་གི་ཨ་ནང་དང་རྭ་ཅོ་ནང་ལ་ཡས་ག་འདྲ་འགྲོ་གི་མེད། བྱས་ཙང་དེ་ནས་འགྲོ་གི་དེ་འདི་གི་ག་རེ་འཐུས་ཚང་ལ་ག་རེ་འོ་དེ་དཔེ་གལ་ཆེན་པོ་རེད་ལ། 那关节面的这个使用，这个上面这个部分，它跟下面这里是相对称的。 བྱས་ཙང་ད་ལྟ་འདི་གི་ག་རེ་ཚིགས་མཚམས་དེ་སྒང་དང་འོག་གཉིས་ཀ་དཔེ་ག་ལ་བ་རེད། ཚད་མཐོའི་གཅིག་ལྡན་རེད་ལ། 那我们要花比较多时间研究这个地方，是因为我们做很多工作都需要用到手，所以我们的手背、肩膀紧绷的时候，都是跟这个手腕、手指是有关的。 བྱས་ཙང་ང་ཚོ་གི་འདི་གལ་ཆེན་པོ་ག་རེ་བྱས་ནི་རེད་ལབ་ན། ང་ཚོ་གི་ལག་པ་དཔུང་པ་ན་ཡ་འདྲ་བོ་དང་ཨ་ནི་ང་ཚོའི་སྟོད་ན་ཡ་འདྲ་བོ་དང་མང་ཆེ་བ་འདི་ནས་འབྲེལ་བ་ཡོད་རེད་ལ། 所以如果我们的肩膀啊、手肘啊，这个不容易放松，就是它的肌肉很紧。这个时候你除了颈部神经要考虑以外，另外一个部分就回到手腕这个关节。 བྱས་ཙང་ཁར་ང་ཚོ་ཨ་ནི་གྲུམ་བུ་ན་གྲུམ་བུ་གི་དེ་མཁྲེགས་པོ་ཡོང་འདྲ་བོ་དང་དཔུང་ཚང་དེ་མཁྲེགས་པོ་ཡོང་ཙང་ང་ཚོ་གི་སྐེ་ཕྱོགས་ལ་དེ་ལྷོད་ལྷོད་བཏང་མ་ཚད་ཅིག་སང་ཅིག་ག་བཏང་དགོས་ལ་ཤོད་ན་ང་ཚོ་གི་འདི་ལག་པ་གི་ཕྲེང་ཚིགས་འདི་དུས་ཚིགས་མཚམས་དེ་ལ་བཏང་དགོས་རེད་ལ་ས་ནས། 当然就是说，我们上面这三块骨头，我们要从就是内侧跟外侧去挤压它，就挤压这两块骨头，然后最后才做腭泵。 བྱས་ཙང་ང་ཚོ་གི་འདི་བྱེད་དུས་ག་འདྲ་བྱེད་དགོས་ལ་ཤོད། དང་པོ་ང་ཚོ་གི་ནང་ཕྱོགས་དེ་རུས་ཁོག་དང་ཨ་ནི་ཕྱིའི་ཕྱོགས་ཀྱི་རུས་ཁོག་གཉིས་བྱས། དེ་གཉིས་བྱས་ཚར་རྗེས་ལ་ཨ་ནི་དཀྱིལ་མ་གི་བྱས་ལུས་ནོར་སྦོམ་ལ་རིང་དང་འོ་དེ་བྱས་ག་ལེ་དགོས་རེད་ལ། 因为手背的力量的最深层中心，它是会在耻骨跟桡骨的中间。 བྱས་ཙང་ག་རེ་བྱས་ནས་ལབ་ཤོད་ན་ལག་པ་གི་ཅིག་གི་ཤུགས་ག་ཅིག་གནོན་ཤུགས་ཆེ་ཤོས་དེ་ག་རེ་སླེབས་དགོས་ལབ་ཤོད་ན་ང་ཚོ་གི་ཨ་ནན་དང་རྭ་ཅོ་གི་དཀྱིལ་མ་དེར་སླེབས་དགོས་རེད་ལ། 所以我们手腕可以做很多动作，所以这些很多动作的话，它可能力量从手腕到这个耻骨跟桡骨这个地方，它本身就可能会有很多不同角度的拉力会绑在这个位置。 བྱས་ཙང་ང་ཚོ་ལག་པ་དེ་ཕྱོགས་ག་ས་མ་ས་འགུལ་སྐྱོད་བཏང་ཡ་རྒྱུ་བྱས་འགུལ་སྐྱོད་ག་རེ་བཏང་ཡོད་དུས་ཨ་ནི་དེ་གི་གནོན་ཤུགས་དེ་གི་བྱས་ནས་ཨ་ནི་ང་ཚོ་ལ་ག་ལབ་དགོས་རེད། གནོན་ཤུགས་དེ་ཡང་ང་ཚོ་ག་ས་མེད་ས་ཡོང་ཆོག་གི་རེད་ལ་ཟེར། 所以有时候你可能有时候肩膀很酸，有时候不一定是肩膀的问题，有时候是手腕的问题。 བྱས་ཙང་ཁོ་རང་གི་ཨ་ནི་དཔུང་པ་འདྲ་བོ་དང་ཨ་ནི་ང་ཚོ་སྟོད་ན་ཡ་འདྲ་བོ་ཚང་མ་ཡོང་དུས་དེ་གི་གནས་སྟངས་རྒྱུ་མཚན་གཅིག་ལ་མེད་པ་ཡིན་སྲིད་པ་རེད། སྐབས་རེ་ང་ཚོ་གི་ཕྲན་ཚེགས་བྱས་ནས་ཡིན་སྲིད་པ་རེད་ཟེར་ལབ་པ་འདི། 然后下这个三块骨头的上面这一层是三块，下来就是四块骨头。 བྱས་ཙང་ད་ལྟ་སྒང་དེ་གསུམ་རུས་པ་གསུམ་དེ་རེད་ཟེར། འོག་ལ་བཞི་དེ་རེད། 然后下面四块骨头，从内侧来讲，每一块骨头前三块骨头就是大拇指开始算进来，前三块骨头各负责一个手指头。 བྱས་ཙང་ཨ་ནི་ང་ཚོ་གི་མཐེ་མོ་ནས་བལྟ་ད་ལ་དང་པོ་གི་མཐེ་མོ་ནས་བརྩིས་ནས་ང་ཚོ་གི་དང་པོ་རུས་ཁོག་གསུམ་དེ་གི་ཁོ་རང་མཛུབ་མོ་གཅིག་གཅིག་སྟངས་འཛིན་བྱེད་དེ་ཡོད་རེད། མཐེ་མོ་བྱས་མཛུབ་མོ་འདི་གསུམ། 那第四块骨头，它就负责无名指跟小指这两块骨头。 བྱས་ཙང་རུས་ཁོག་མཐའ་མ་དེ་གི་ང་ཚོ་མཛུབ་མོ་གཉིས་མཐའ་མ་གཉིས་དེ་ལ་གཉིས་སྟངས་འཛིན་བྱེད་དགོས། མཐའ་མ་གཅིག་གི་རུས་ཁོག་གཅིག་གི་འདི་གཉིས་སྟངས་འཛིན་བྱེད་དགོས་རེད་ལ། 所以其实就是这七块骨头，其实因为我们手腕做很多不同角，所以这七块为什么要有这个小块骨头？是因为这样你做各种动作，它灵活度会比较。如果只是两三块骨头，我们手一定很僵硬，活动度一定很少，活动的角度就会减少。 ང་ཚོ་ལ་རུས་ཁུག་འདི་འདྲ་བ་ཆུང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 ་དེ་འདྲ་མང་པོ་འདུག་ག་རེ་བྱས་ནས་དེ་འདྲ་ག་རེ་དེ་ཡོད་ཁེ་ཕན་འདྲ་བ་ལ་ན་དེ་འདྲ་བ་ག་རེ་བྱས་ནས་ཡོད་ལ་ཟེར་ན་ང་ཚོ་ལག་པ་དང་འགུལ་སྐྱོད་བཏང་མང་བ་ལ་དང་ལས་བཏང་ལས་སླ་བ་ཡོད་རེད། གལ་སྲིད་རུས་ཁུག་གཅིག་གཉིས་གསུམ་མ་གཏོགས་མེད་པ་ན་ཨ་ནི་ང་ཚོ་གི་ལག་པ་དེ་མཁྲེགས་པོ་འདྲ་བ་ཆགས་འགུལ་སྐྱོད་བཏང་དཀའ་ལས་ཁག་པོ་ཆགས་ཀྱི་རེད་ལ། 所以在我们的手掌，例如说我们的手指动的时，我们手指活动的时候，它的力量会从手指传到这个手掌的骨头，这叫掌骨。每一个手指都有一个掌骨，手掌骨。 བྱས་ཙང་ང་ཚོ་གི་ལག་པ་མཛུབ་མོ་གི་འགུལ་སྐྱོད་བཏང་ཡོང་དུས་ཨ་ནི་ང་ཚོ་གི་ལག་མཐིལ་ཁ་ཅིག་རུས་པ་ཅིག་འདུག་དེ་གི་དེ་བརྒྱུད་ནས་ང་ཚོ་ལ་འདི་ལ་གནོན་ཤུགས་དེ་སླེབས་ཀྱི་རེད་ལ། 当然，在手掌的骨，它可能也会有拉力，拉在这个掌骨跟掌骨之间的缝隙。 བྱས་ཙང་ང་ཚོ་ལག་མཐིལ་ཁ་ཅིག་རུས་པ་དེ་ལ་ཡང་ང་ཚོ་གི་ཁོ་རང་ཁོ་རང་གཉིས་མ་གཅིག་མ་ལ་ཡང་ང་ཚོ་གི་ཚད་པའི་འཐེན་ཤུགས་འདྲ་བོ་སླེབས་ཡོང་གི་རེད་ལ། 所以有时候我们也可以用工具或是手去按摩这个手掌掌骨之间的缝隙。 བྱས་ཙང་ང་ཚོ་གི་སྐབས་རེ་སོ་སོ་གི་ནས་ཅ་ལག་ཤིང་ཁ་ཅིག་བེད་སྤྱོད་བཏང་དང་ཡང་སོ་སོའི་ལག་པ་འདུག་བྱས་ནས་ཁོ་རང་འདི་ག་ལ་བ་ལག་མཐིལ་ཁ་ཅིག་དེ་གི་ཅིག་གཅིག་མ་ཁ་ཅིག་དེ་ལྷོད་རུ་བཏང་དགོས་རེད་ལ། 那它力量从掌骨传到这个下面四块小骨头。 བྱས་ཙང་ཁོ་རང་གི་གནོན་ཤུགས་དེ་འདི་ནས་ང་ཚོ་གི་དང་པོ་རུས་ཁུག་ཤིང་འདྲ་བོ་དེ་སླེབས་ཀྱི་རེད་ལ། 例如说，你有每个人有习惯的手的一些动作，拿笔呀、扫地呀、洗衣服的动作，那这个部分的力量，手指力量会传到这四块骨头。 བྱས་ཙང་ང་ཚོ་གི་ནམ་རྒྱུན་གྱི་ལས་ཀ་ནང་ལ་ང་ཚོ་གི་གོམས་གཤིས་ཡོད་མཁན་ཡི་གེ་བྲིས་འདྲ་བོ་དང་གོས་ལོག་བྲིས་འདྲ་བོ་དང་གད་ཕྱགས་ཀྱི་དེ་འདྲ་བོ་ལས་ཀ་ཚང་མ་བྱེད་དུས་དེ་གི་གནོན་ཤུགས་དེ་ཤུགས་དེ་ག་རེ་སླེབས་པ་ཞིག་འདི་བརྒྱུད་ནས་ང་ཚོ་གི་འདི་རུས་ཁུག་ཤིང་དེ་སླེབས་ཀྱི་རེད་ལ། 那虽然我们这个下面四块骨，它也平常也不会痛啊，但是它因为各种不同的力量的角度，所以这四块骨头它也可能会造成不同角度的位置的改变。 བྱས་ཙང་ང་ཚོ་ད་ལྟ་ན་གི་མེད་པ་ཡིན་ན་ཡང་ཁོ་རང་ཤེད་ལས་ཀྱི་ག་ལ་བ་རེད། ཕྱོགས་མ་འདྲ་བ་བདེ་ཐང་འདྲ་བ་བྱས་ནས་ཁོ་རང་གི་དེ་འདྲ་གནོན་ཤུགས་འདྲ་བོ་ཡོང་སྲིད་པ་རེད་ལ། 所以这四块骨头角度改变，上面的三块骨头，当然它的角，它力量传上来，它三块也会改变。 བྱས་ཙང་གལ་སྲིད་འདི་འོག་ནས་བཞི་དེ་དེ་གནས་འདྲ་བོ་དང་བདེ་ཐང་དེ་འགྱུར་བ་འགྲོ་ཡིན་ན་དེའི་རྐྱེན་བྱས་ནས་ནི་སྒང་གསུམ་དུ་ཡང་འགྱུར་བ་འགྲོ་གི་རེད་ལ། 所以，当我们使用久以后，有问题的这七块骨头，它传导到15个桡骨的角的力量就会不平衡、不协调，所以就会卡在尺骨跟桡骨这个前头这个位置。 བྱས་ཙང་འདི་འོག་ཚང་མ་དེ་གནས་ཏག་ཏག་མ་བསྡད་དུས་ཨ་ནི་ཤུགས་དེ་ཡར་སླེབས་དུས་ཤུགས་ཏག་ཏག་བྱས་ནས་ང་ཚོ་གི་ནམ་རྒྱུན་འགྲོ་རྒྱུ་འདྲ་ཁ་ཐུག་འགྲོ་ཐུབ་མ་རེད་ལ། བྱས་ཙང་ཨ་ནི་ང་ཚོ་གི་ཨ་ནི་དང་རྭ་སྒྲོ་གཉིས་བར་ལ་ཁ་དེ་ནས་ནི་དེ་ལ་སྐྱོན་ཡོང་གི་རེད་ལ། 当然，这个所谓的尺骨跟桡骨，它有背侧还有内侧，就是它一样，我们要手臂的话，我们要看内侧跟外侧，这前后的是平衡的。 བྱས་ཙང་ང་ཚོ་གི་རྒྱུ་ང་ཆེ་ཆུང་གཉིས་ཀྱི་ལབ་དུས་དེ་ལ་ཡང་རྒྱབ་དང་མདུན་ཁ་ཅིག་གི་དེ་ཡོད་རེད་ལ། 所以我们刚开始就是要研究从掌骨，手腕骨上来的这四块骨头，可能我们先要去用手肘去挤压这四块骨头，然后找到一些可以挤压的角度去拉动它，就是它可能它不会痛，但是你要推动它，它可能会酸在里面。 བྱས་ཙང་དང་པོ་ང་ཚོ་ག་ནས་འགོ་བཙུགས་དགོས་ལབ་ཞེ་ན་ང་ཚོ་གི་ལག་མཐིལ་ཁ་ཅིག་རུས་པ་ཅིག་འདི་ནས་འགོ་བཙུགས། དེ་ནས་འགོ་བཙུགས་ནས་ང་ཚོ་གི་རུས་པ་བཞི་ཅིག་འོ་དེ་སྒང་ནས་ང་ཚོ་གི་དེ་མནན་དགོས་རེད་ལ། ཁོ་རང་དང་པོ་མ་ན་ཡིན་ན་ལ་དེ་སྟེང་ལ་དེ་ང་ཚོ་གི་དང་དུ་འགྱུར་འདྲ་བོ་ང་ཚོ་སྟོན་དགོས་རེད་ལ། 那四块骨头推推以后，再来看上面三块的外侧跟内侧的这两块骨头。 བྱས་ཙང་དེ་འདི་བཞི་དེ་རུས་འགུལ་སྐྱོད་དེ་བཏང་ཚར་རྗེས་ལ་ཨེ་ག་ཏག་ཏག་སླེབས་པ་ལ་ཞང་དང་པོ་ང་ཚོ་གི་སྒང་གི་རུས་ཁུག་གསུམ་དེ་ནང་དང་རྒྱབ་གཉིས་ཀ་གི་དང་པོ་དེ་མནན་དགོས་རེད་ལ། 那最后再来看打滑泵，打滑泵就是内外侧跟打滑泵交接的这两边的。缝隙。 བྱས་ཙང་ཨ་ནི་ཐ་མ་དེ་ག་རེ་ལྟ་དགོས་ལབ་ཞེ་ན་ང་ཚོ་གི་དེ་ལུས་ནོར་སྤང་ལག་གི་ད་འོ་དེ་ག་ཅིག་གི་ཐུ་ཁོ་གཉིས་གཡས་གཡོན་གཉིས་ཀ་ལ་ལྟ་དགོས་རེད། 那我们手一样要弯这样子才可以做到导光。 བྱས་ཙང་ང་ཚོ་གི་ལག་པ་དེ་འདུག་སེ་འབག་འབག་བྱས་ནས་དེ་བྱས་པ་ནི་གཞི་ནས་ང་ཚོ་གི་ལུས་ནོར་སྤང་བྱེད་ཐུབ་ཀྱི་རེད་ལ། 那这里松开以后，这里的拉力放松，记得要到换，也要到前面去做前面这个部分。 བྱས་ཙང་འདི་ལྷོད་བཏང་ཚར་རྗེས་ལ་ཨ་ནི་ག་ལ་ལྟ་དགོས་ལབ་ཞེ་ན་འདི་རྒྱབ་ལ་ལྟ་དགོས་རེད་ལ། ཁོ་རང་གི་ཁ་ཕྱོགས་དེ། 前后部分相对的放松以后，它的拉力才会松到耻骨跟桡骨。 བྱས་ཙང་ཁོ་རང་འདི་རྒྱབ་མདུན་གཉིས་ཀ་དེ་ལྷོད་བཏང་ཚར་རྗེས་ལ་ཨ་ནི་ང་ཚོ་གི་རྗེས་ངོས་ཆེ་ཆུང་གཉིས་ཀྱི་དཀྱིལ་མ་ལ་ལྟ་དགོས་རེད་ལ། 这时候你看，这个耻骨、桡骨的背侧两个骨头交接，这里会有一些压力跑出来。 བྱས་ཙང་དེ་དུས་ཁྱོད་རང་གིས་ལྟ་ད་ལ་སོ་ང་ཚོ་གི་རྗེས་ངོས་ཆེ་ཆུང་གཉིས་ཀྱི་དཀྱིལ་མ་ཁ་ཅིག་འདི་གི་དེ་ལ་ཁ་ཤས་ཚ་དེ་ཡོང་གི་རེད་ལ། 然后内侧的话，那它会，例如说内侧它会像这个耻骨的内侧上面这里，它也会有压力。 བྱས་ཙང་འདི་སྒང་ལ་ནང་ལ་ལྟ་བས་ན་ང་ཚོ་གི་ཕི་བུ་ལ་ཁ་ཅིག་ཨ་ནང་ཁ་ཅིག་གི་རྒྱབ་འདི་འོ་དེ་གི་ནང་ཁོ་རང་གིས་ལྟ་དགོས་རེད། དེ་ནི་ཁ་ཤས་ཚ་དེ་ 而桡骨的外侧，它也都是靠近骨头深层这里。 བྱས་ཙང་ད་ནང་བཞིན་ང་ཚོ་གི་རེ་ཌི་ཡས་ཁ་ཅིག་འོ་དེ་ཡང་ལྟ་དགོས་རེད་ལ། 所以这个内侧跟外侧也要相对做。 བྱས་ཙང་ཨ་ནི་འདི་ཁ་ཅིག་གི་མདུན་དང་རྒྱབ་གཉིས་ཀ་ལ་ཡང་གཉིས་ཀ་བྱེད་དགོས་རེད། 这里的手腕、手腕、腕骨、掌骨、腕骨还有尺桡的手腕侧的放松，它会对手肘有很大的影响。 བྱས་ཙང་ད་ལྟ་ང་ཚོ་གི་འདི་གི་བྱེད་རྒྱུ་གི་ཕྲན་ཚེགས་དང་འོ་འདི་གི་བྱེད་རྒྱུ་ཚང་མ་ག་རེ་དཔེ་མ་སྲིད་གནོན་ཤུགས་ཆེ་ཡོང་རེད་ཤག་ང་ཚོ་གི་གྲུ་མོ་ལ་དཔེ་མ་སྲིད་དེ་ཡིན། 所以有时候你要放这个手肘啊，觉得这个手肘很难放，鹰嘴这里很难放，你一定要先放手腕侧。 བྱས་ཙང་ཨ་ནི་ང་ཚོ་གི་དང་པོ་གྲུ་མོ་བྱས་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་ལ། ལུས་ལུས་ལུས་ཟེར་ལ་མི་སྲིད་ང་ཚོ་གི་ཨ་ནི་བྱ་རྒོད་ཁ་ལ་ཡིན། 所以我们等一下会针对这个骨头内，这个这七块骨头会做个案例给大家看。 བྱས་ཙང་ད་ལྟ་ང་ཚོ་གི་འདི་རུས་ཁོག་བདུན་འདི་ལ་དེ་སྟོན་བྱས་ནས་ཚང་མ་ལ་སྟོན་གི་ཡིན་ལ་དཔེ་མཚོན་བྱས། 那你要找到这个可以压的这个角度，然后推动这个骨头。 བྱས་ཙང་ཁྱེད་རང་ག་རེ་འཚོལ་དགོས་ལབ་ཞེ་ན་ཁོ་རང་གི་གནས་ས་ཆུ་དེ་ག་ག་གནས་འོང་དེ་འཚོལ་དགོས་རེད་ལ། 所以你可以活动他的手腕啊，手掌啊，手腕，然后去触摸这几块骨头的角度。 བྱས་ཙང་དང་པོ་ཁྱེད་རང་གིས་འདི་ཁོ་རང་གི་ལག་མཐིལ་གྱི་རུས་པ་དང་འོ་འདི་ཚང་མ་དེ་ནས་སོ་སོས་དེ་སྙོབ་ཐུབ་པ་བྱེད་དགོས་རེད་ལ། 当然手掌的内侧也要做，但是大部分都是手背做完以后再看手掌。 བྱས་ཙང་ཨ་ནི་ང་ཚོ་གི་ལག་མཐིལ་ནང་ལ་ལག་མཐིལ་ཕར་བྱས་དེ་བྱེད་དགོས་རེད་ཟེར། ཡིན་ན་དང་པོ་རྒྱབ་ལ་བྱས་ཚར་རྗེས་ལ་གཞི་ནས་བྱེད་དགོས་རེད་ལ། 那等一下我会拿比较小的工具来做手掌。 བྱས་ཙང་ད་ལྟ་ངས་དེ་ཅ་ལག་དེ་ཆུང་ཅིག 用给你们的工具太大了。 ངས་ད་ངས་ཁྱེད་རང་ཚང་མ་སྤྲད་རྒྱུ་དེ་དཔེ་ཆེ་དྲགས་རེད་ལ། 好，几分？